ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ལོ་ལྟར་ཆོ་འཕྲུལ་བོད་ཟླ་དང་པོའི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་སྐབས་སུ་ཕྱི་རྒྱལ་གྱི་ཆོས་ཞུ་བ་སྟོང་ཕྲག་མང་པོ་ཞིག་ཀྱང་ཕེབས་ཞུགས་གནང་གི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་བོད་ཟླ་དང་པོའི་ནང་ལོ་ལྟར་སྐལ་ལྡན་སེར་སྐྱ་མི་མང་ཡོངས་ལ་གསུང་ཆོས་སྩལ་གནང་མཛད་རྒྱུའི་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་སྐབས་སུ་བོད་མི་རྣམས་ཙམ་མ་ཡིན་པར་རྒྱ་ནག་དང་སོག་ཡུལ་ཐེ་བའི་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་དང་དེ་བཞིན་ནུབ་ཕྱོགས་པའི་ཡུལ་ཁག་ནས་ནང་ཆོས་ཉམས་ལེན་པ་བརྒྱ་ཕྲག་མང་པོ་ཞིག་ཀྱང་ཐག་རིང་ནས་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་ལོ་ལྟར་བཞུགས་སྒར་རྡ་རམ་ས་ལའི་ནང་ལ་གསུང་ཆོས་ཞུ་བར་བཅར་གྱི་ཡོད་པ་རེད། 我从台湾来，我很高兴能够参加这次华王的 འདི་ནི་ངོས་རང་བཞུགས་སྒར་རྡ་རམ་ས་ལར་༸གོང་ས་མཆོག་གི་གསུང་ཆོས་ཞུ་བར་ཡོང་བའི་ཐེངས་མ་དང་པོ་དེ་ཡིན། ད་རེས་༸གོང་ས་མཆོག་གིས་གསུང་ཆོས་ཞུས་པ་བརྒྱུད་དེ་བོད་ལུགས་ནང་ཆོས་དེ་ནི་རྒྱ་ནག་ལ་དར་བའི་ནང་ཆོས་དང་མི་འདྲ་བའི་གཏིང་ཟབ་པའི་ཁྱད་ཆོས་ཀྱི་རང་བཞིན་ཡོད་པ་དེ་གསལ་པོ་ཞིག་རྟོགས་ཐུབ་པ་བྱུང་སོང་བས། I've been fortunate enough to attend His Holiness's teachings in Dharamsala many times. ང་ལ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་གསུང་ཆོས་ཞུ་ཡས་ཀྱི་སྐལ་བཟང་གི་གོ་སྐབས་ཐེངས་མང་པོ་ཐོབ་མྱོང་། དེ་འདྲའི་སྐབས་ལ་ག་དུས་ཡིན་ནའི་མཐོང་ཚོར་མི་འདྲ་བ་དེ་འདྲ་ཡོང་གི་འདུག་ད་རེས་དེ་ལ་ཆ་མཚོན་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་གར་ཡོང་མཁན་ཕྱི་ནང་གི་མི་སྟོང་ཕྲག་མང་པོ་དང་། དགེ་འདུན་པ་དང་བཙུན་མ་སྟོང་ཕྲག་མང་པོ་དུས་གཅིག་ཏུ་འདུ་འཛོམས་བྱུང་བ་དེ་འདྲ་མཇལ་དུས་ཙང་ནས་ང་ལ་དགའ་སྤྲོའི་ཚོར་བ་བརྗོད་མི་ཤེས་པ་ཅིག་ཡོང་གི་འདུག Together, just to hear the Dalai Lama. དེ་ཡང་བཞུགས་སྒར་རྡ་རམ་ས་ལའི་ནང་གཅིག་པུ་མ་ཡིན་པར་འཛམ་གླིང་གི་ཡུལ་གྲུ་གང་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་འབྲེལ་ཆིབས་བསྒྱུར་གནང་བའི་སྐབས་སུ། ཕྱི་རྒྱལ་གྱི་མི་རིགས་རྒན་གཞོན་ཁྲི་ཚོ་མང་པོ་ཞིག་གིས་རང་གི་ཕ་མེས་ཀྱི་ཆོས་ལུགས་ཇི་ཡིན་ལ་མ་ལྟོས་པར། ༸གོང་ས་མཆོག་ནས་གསུང་ཆོས་ཞུས་པའི་རྗེས་སུ་བྱམས་སྙིང་རྗེའི་ཀུན་སློང་ཤུགས་ཆེ་ཞིག་སྐྱེས་ནས་སོ་སོའི་རྒྱུན་ལྡན་མི་ཚེའི་འཚོ་བ་སྐྱེལ་བའི་སྐབས་སུ་ཡང་ཕན་རླབས་ཧ་ཅང་ཆེན་པོ་ཡོང་གི་ཡོད་པའི་བསམ་ཚུལ་གཅིག་མཚུངས་ཤིག་བརྗོད་ཀྱི་ཡོད་པ་རེད། དེའི་བར་ན། འདི་ལོ་ཆོས་འབྲེལ་གྱི་མཛད་རིམ་ཁག་མཇུག་བསྡོམས་ཀྱི་སྐབས་སུ་ཆོས་ཞུ་བ་ཡོངས་དང་ལྷག་དོན་དུ་བོད་མི་ཚོས་ཆོས་ཀྱི་གོ་རྟོགས་གཏིང་ཟབ་ཏུ་གཏོང་རྒྱུར་སངས་རྒྱས་ཀྱི་གསུང་དཔེ་ཆ་རྣམས་ཀློག་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་དེ་ཚོའི་གྲས་དེ་ཅིག་རྟེན་གྱི་བཟོ་འདྲ་བྱས་བྱས་ཕྱག་མཆོད་འབུལ་བྱེད་ས་འདྲ་པོ་ཅིག་ལ་བཞག་བྱས། ཨ་ནི་དུས་དུས་ལ་ཅིག་ད་བཀའ་འགྱུར་ཚར་ཅིག་ཀློག་པ་ཡིན། བསྟན་འགྱུར་ཚར་ཅིག་ཀློག་པ་ཡིན་ཟེར་དེ་མ་རེད། ང་ཚོ་དེ་སློབ་དེབ་རེད། སློབ་དེབ་ཤེས་སོང་ང་། ཟེར་དེ་འདྲ་ཡིན་དུས་དེ་ཡི་དེ་ལྟ་དགོས་པ་རེད། ད་དེ་ཡི་དེ་གི་དགོངས་པ་ཅིག་ཤེས་ཐུབ་ཡག་གི་དོན་དག་ལ་བོད་གངས་ཅན་གྱི་མཁས་པ་ཚོས་ད་ལེགས་བཤད་མང་པོ་མཛད་བཞག་པ་དེ་ཡི་དེ་བཀའ་བསྟན་འགྱུར་དོན་དག་དེ་གཏན་ལ་ཕབ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་དེ་ཡི་དེ་སློབ་དེབ་རང་གི་འདུ་ཤེས་བཞག་ནས་ང་ཚོ་ལྟ་དགོས་པ་རེད། ཤེས་སོང་ང་།